དེ་རིང་ཕྱི་ལོ་2021 ཕྱི་ཟླ་གཉིས་པ་ཚེས་པ་2། ད་ལྟ་ཞོགས་པ་ཆུ་ཚོད་8པ་དང་སྐར་མ་12། ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངས་ཡང་སྒྲུང་ཞིག་བཤད་ཡ་ཡིན། སྒྲུང་འདི་གི་མིང་ལ་ལས་དབང་ཟེར་གྱི་ཡོད། ཨ་ནི་ང་རང་སྒྲུང་འདི་ཀློག་ཡ་འགོ་ཚུགས་ཡ་ཡིན། ངའི་གྲོགས་མཆོག་གི་མིང་ལ་ཆོས་འཕེལ་ཟེར་གྱི་ཡོད། ཁྱིམ་ཚང་རིགས་རུས་བཟང་ས་ཞིག་ནས་སྐྱེས་པས། ཆུང་དུས་ནས་ཕ་མས་ཁོའི་སློབ་སྦྱོང་གི་གྲུབ་འབྲས་ལ་རྩ་ཆེན་པོ་བརྩི་གི་ཡོད་རེད། ཡིན་ན་ཡང་ཁོས་སྤོ་ལོ་རྩེ་ཡ་ལ་དོ་སྣང་ཆེན་པོ་ཡོད་ཙང་། སློབ་སྦྱོང་ལ་རིག་པ་སྒྲིམ་ཐུབ་ཡོད་མ་རེད། འཛིན་གྲྭ་ཚོགས་དུས་ཡང་སྤོ་ལོ་རྩེ་བའི་ཐབས་ཇུས་བསམ་སྟེ། སློབ་ཁྲིད་ལ་རྩ་བ་ནས་དོ་སྣང་སྤྲད་ཡོད་མ་རེད། དེ་འདྲ་ཡིན་ན་ཡང་ཁོ་རང་ལྷན་སྐྱེས་ཀྱི་ཤེས་རབ་ལ་བརྟེན་ནས་སློབ་སྦྱོང་གི་གྲུབ་འབྲས་ཧ་ཅང་ཡག་པོ་རག་གི་ཡོད་རེད། ངའི་ཨ་མ་སྔ་མོ་ནས་གྲོངས་ཙང་། ཨ་ཕ་གཅིག་པུས་ང་དང་སྤུན་ཀྱག་དེ་ཚོ་གསོ་སྐྱོང་བྱས་པ་རེད། ཨ་ཕས་མོག་མོག་བཟོ་བའི་ལས་ཀ་ལེན་གྱི་ཡོད་རེད། དངོས་གནས་བྱས་ན་ལས་ཀ་དེ་རིགས་དམན་པའི་ལས་རིགས་ཤིག་རེད། ཡོང་འབབ་ཉུང་བའི་སྒང་ལ་ཕྲུ་གུ་མང་པོ་གསོ་དགོས་ཙང་། ཨ་ཕས་འགྲོ་སོང་ཐད་ལ་གྲོན་ཆུང་བྱས་ན་ཡང་། ང་ཚོ་སློབ་གྲྭ་ལ་བཏང་ཐུབ་མ་བྱུང་། དེ་ཡིན་དུས་ཙང་ནས་ང་ཚོས་ཉིན་ལྟར་ཟ་ཁང་ལ་བལྟས་ནས་ཉིན་གང་གྲོ་ཞིབ་རྩིས་ལེན་བྱེད་ཡ་དང་མོག་མོག་རླངས་བཙོས་སྐྱེལ་ཡ་ལ་རོགས་པ་བྱེད་ཀྱི་ཡོད། མ་གཞི་ནས་ང་ཡང་སྤོ་ལོ་རྩེ་ཡ་ལ་དགའ་མོས་ཆེན་པོ་ཡོད། ནམ་རྒྱུན་ལས་ཀ་ཚར་རྗེས་མཚན་མོར་སློབ་གྲྭའི་སྤང་ཐང་ལ་ཕྱིན་ནས། མིག་སེར་བའི་ཟླ་བའི་འོག་ལ་སྤོ་ལོ་རྩེ་གི་ཡོད། ང་དང་ཆོས་འཕེལ་དང་པོ་ཐོག་མར་སྤོ་ལོ་མཉམ་དུ་རྩེས་ནས་གྲོགས་པོ་བཟོ་བ་རེད། ཁོ་རང་མཚན་མོར་ཕྱི་ལོགས་ལ་འགྲོ་མི་ཆོག་ཙང་ནམ་རྒྱུན་ལྐོག་ལ་སྒེའུ་ཁུང་ནང་ནས་བྲོས་ཏེ་སློབ་གྲྭ་ལ་སྤོ་ལོ་རྩེ་གར་ཡོང་གི་ཡོད་རེད། ཁོས་ང་རིགས་དམན་པ་ཞིག་ཡིན་པ་ཤེས་ནའང་ལྟ་སྟངས་ངན་པ་བྱེད་ཀྱི་ཡོད་མ་རེད། དེའི་ཚབ་ལ་ཁོས་ནམ་རྒྱུན་ཕ་མ་ལ་གསང་བ་བྱས་ནས་ཁྱིམ་ཚང་གི་མངར་ཆ་དེ་ཚོ་ཁྱེར་ཏེ་ང་ལ་རྔན་པ་སྤྲད་ཀྱི་ཡོད་རེད། དེ་དང་གཅིག་མཚུངས་ངས་ཀྱང་ཁོ་གྲོགས་པོ་བརྟན་པོ་ཞིག་བརྩིས་ནས་མོག་མོག་ལྷག་མ་དེ་ཚོ་ཁྱེར་ནས་ཁོ་དང་མཉམ་དུ་ཟ་གི་ཡོད། ང་ཚོ་ག་རེ་ག་རེ་འཚར་ལོངས་བྱུང་ནས་ང་མོག་མོག་ཟ་ཁང་གི་སྦྱིན་བདག་ཞིག་ཆགས་པ་དང་། ཁོས་རིམ་བཞིན་སློབ་གྲྭ་མཐའ་འཁྱོལ་ནས་འཕྲུལ་འཁོར་ཆ་འཁོར་བ་ཞིག་ཆགས་པ་རེད། ཁོ་ལས་ཀ་འཇོན་པོ་དང་མགོ་བདེ་པོ་ཡོད་ཙང་བདེ་བླག་ཏུ་གོང་ས་གོང་འཕར་འགྲོ་ནས་ཡོང་འབབ་ཡང་ཆེ་རུ་ཆེ་རུ་ཕྱིན་པ་རེད། དེ་བཞིན་དུ་ལོ་10འི་རིང་ཁོས་ཡོང་འབབ་བསགས་ནས་ལོ་40སླེབས་ཙམ་དུ་ལས་ཀ་ནས་རྩ་དགོངས་ཞུ་བ་རེད། ང་ཁོ་རང་ནང་བཞིན་ལམ་འགྲོ་མ་བྱུང་། ཆུང་དུས་ནས་མོག་མོག་བཟོས་པ་ལ་བརྟེན་ནས་ལག་རྩལ་ཕུལ་དུ་བྱུང་བ་སོང་ཙང་། ངས་བཟོ་ལྟ་སྙིང་རྗེ་མོ་དང་བྲོ་བའི་ཞིམ་པོའི་མོག་མོག་བཟོ་ཐུབ། ཡིན་ན་ཡང་ང་རང་ལས་ཀ་འདིར་ཉོབ་ནས་ཉིན་གང་ཆང་རག་གཏོང་བཞིན་གཏོང་བཞིན་མོག་མོག་བཟོས། མཚམས་མཚམས་ཨ་རག་ཆུར་བརྩིས་པའི་ནོར་འཁྲུལ་དེ་འདྲ་ཤོར་ནས། མོག་མོག་གི་བྲོ་བ་གྱེར་ཚ་པོ་དེ་འདྲ་བཟོ་ཡི་ཡོད་རེད། གཞན་ཡང་རག་བཟི་རྗེས་སྐད་ཅོར་ཆེན་པོ་བརྒྱབ་པ་དང་། དུས་མ་ཡིན་པ་ལ་ཟ་ཁང་གུང་སེང་བཏང་སྟབས། མགྲོན་པོ་ཚོ་ཉིན་རེ་བཞིན་ཉུང་དུ་ཉུང་དུ་ཕྱིན། ལོ་སྔོན་མ་ཏོག་དབྱིབས་ནད་ཡམས་བྱུང་སྟེ། གནས་ཚུལ་དེ་བས་ཀྱང་སྡུག་ཏུ་ཕྱིན་ནས་ང་མ་རྩ་རྡིབ་སྟེ་ཟ་ཁང་སྒོ་བརྒྱབ་དགོས་བྱུང་། ཉིན་ཞིག་ལ་ངེད་གཉིས་ཀྱིས་ད་དུང་ལྷན་དུ་སྤང་ཐང་ལ་སྤོ་ལོ་རྩེ་དུས། ངས་ཁོའི་དཔེ་བརྗོད་ལ་ཕྲག་དོག་སྐྱེས་ནས་ཁོ་ལ། ཁྱེད་རང་ལྷན་སྐྱེས་ཀྱི་ཆ་རྐྱེན་འཛོམས་པོ་དེར་བརྟེན་ནས་གཞི་ནས་གྲུབ་འབྲས་བཟང་པོ་དེ་འདྲ་རག་ཐུབ་པ་རེད། ཞེས་བཤད། ཁོས་རྣམ་རྟོག་བསགས་ནས་ང་ལ་བརྗོད་དོན། ཕལ་ཆེར་དེ་འདྲ་ཡིན་པ་འདྲ། ཡིན་ན་ཡང་ཆ་རྐྱེན་འཛོམས་པོ་རག་གི་དེ་ཡང་ཚེ་སྔོན་མར་བསོད་ནམས་བསགས་ཡོད་པའི་འབྲས་བུ་རེད། ད་ལྟ་ཁྱེད་རང་དེ་འདྲ་སྐྱོ་བོ་ཆགས་ཡ་དེ། རྒྱུ་རྐྱེན་གཙོ་བོ་ཕལ་ཆེར་སྔོན་མར་བསོད་ནམས་བསགས་མེད་པས་རེད། ཅེས་ལན་བརྒྱབ། དེ་ཡིན་དུས་ང་ཁོང་ཁྲོ་ཞེ་པོ་བསགས་ནས་ཁོ་དང་རྡུང་རེས་བརྒྱབ་པ་ཡིན། ཤེད་ཤུགས་ལ་བསྡུར་བ་བྱས་ན། ང་ཁོ་ལས་ཤེད་ཤུགས་ཡག་ག་ཡོད་རེད། དེར་བརྟེན། ངའི་ནུས་ཤུགས་མ་རྫོགས་ཙམ་བར་དུ་ཁོ་ལ་ཚབས་ཆེན་བརྡུངས་པ་ཡིན། དེ་ནས་བཟུང་ང་ཚོས་ཚར་གཅིག་ཀྱང་འབྲེལ་བ་བྱས་མྱོང་མེད། རང་ཉིད་དེ་འདྲ་སྐྱོ་བ་ཆགས་པའི་རྒྱུ་རྐྱེན་དེ་ཕལ་ཆེར་ཆོས་འཕེལ་གྱིས་ལབ་པ་ནང་བཞིན་མ་རེད་བསམ་གྱི་འདུག་གལ་ཏེ་དེ་འདྲ་ཡིན་ན། མི་ཚེ་གང་འདྲ་བྱུང་བ་དེ་ཚང་མ་ལས་དབང་གིས་ཐག་གཅོད་བྱེད་ཀྱི་རེད། དངོས་གནས་བྱས་ན། ང་སྐྱོ་བོ་ཆགས་པའི་རྒྱུ་རྐྱེན་གཙོ་བོ་ག་རེ་རེད། ངས་མུ་མཐུད་ནས་བསམ་བློ་གཏང་གི་ཡིན། མཚམས་ནང་ལ་ཐུགས་རྗེ་གནང་ཞུ་ཡ་ཡིན།